ད་ད་ཅི་ངས་ལབ་ཀྱི་དེ་རེད། ད་ལྟ་མེག་ལོར་ལམ་ཁ་ཅིག་ཟེར་བ་ལ་ས་ཝན་ཝེ་དེ། ཨ་ནི་ད་དེ་དེ་ས་དོང་བྲུས་བྲུས་དེ་ལ་ཨ་ནི་ལམ་ཁ་འདི་རེད། ད་ད་དུང་ཁོ་ཚོ་པུ་ར་དེ་ཇེ་སི་བི་མོ་ཊ་དེ་འདུག་ཨ། ད་ད་དེ་པུ་ར་བརྐོ་དེ་རེད། ཕར་ཚུར་རྒྱབ་དེ་ལམ་ཁ་དེ་བཟོས་ས་རེད། ཁ་ཆེ་ཕར་ཚུར་རྒྱབ་དེ་ལ་ང་ཚོ་བོད་པ་ཁྲོམ་ས་མང་པོ་ཞེ་དྲག་ཡོད་མ། འདི་ངོ་ཅོག་ཁྲོམ་ས་མང་ང་འདུག་ཨ། བོད་པ་ཁྲོམ་ས། ད་ལྟ་ཁོ་ཚོ་ཁྲོམ་ས་དེ་མེ་གེ་དེ་བ་དེ་སྒྲོལ་མ་ཅོག་ཡོད་ར། སྒྲོལ་མ་ཅོག་དེ་ནི་ཡ་ག་ལ་གང་འཚམ་བརྗོད་ར། དེ་ད་ལྟ་ཁོ་ཚོ་པུ་ར་ད་མ་ད་ལྟ་མེ་གེ་བྷ་སི་ནས་ས་ཆ་དེ་ལ་ཨ་ནི་ཁྲོམ་ས་དང་གནས་སྐབས་རེ་ད་ཕ་གི་སྤྲད་རེད། ད་འདི་རེད། ད་སི་མར་སི་ཊི་བཟོ་རྒྱུ་ལ་འོར་དང་ཚོ་མེག་ལོར་ག་ཅི། འདི་ལམ་ཁ་ཆུང་ཆུང་དཔེ་འདུག་ཡ། ཡ་རུ་ཞེ་ན་འདུག་གས། ག་རི་གཅིག་ལས་སའིཌ་སྦག་སྦག་སའིཌ་ལ་མ་ལ་ཅིག་འདུག་ད་ཀ་ཁོ་བཏང་ཤོག་ལྡི་ལི་ག་ཅི་རེད། इतना बड़ा रास्ता होने से भी साइड चाहिए इनको, है बड़े। ཡ་ལ་མ། དེ་ལ་ང་ཨེ་འདི་ཆུང་ཆུང་ཡོད་ད། སྦག་སྦག་ཐར་ལ་མ་ཐར་འགྲོ་ད། ཆུ་ལོག་ག་རེ་འདུག་སའིཌ་ཡག་པོ་མ་བཏང་མྱངས་ཤག་གཡུག་ས་ར་དེ་ན་ལི་གི་ལ། ཨ་ཅི། ཨ་མ་གི་མོ་ཊ་མང་ད་རེད། ཁ་ཅིག་ན་ན་ད། ཨ་ཡེ་ག་རེ་ལས་མགྱོགས་པོ་འགྲོ་དྲན། མགྱོགས་པོ་འགྲོ་ཤོག་ར། ག་རེ་གཞན་པ་ཞིག་མ་ལེན་ག་ལ། ཡ། ཁོ་ལེན་ན་ཡང་སོ་སོ་ཁར་འདུག་ར། དེ་ཅིག་མགྱོགས་པོ་མགྱོགས་པོ་འགྲོ་རེད་དོ་ཅེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་གི་མེག་ལོར་གྱི་ལམ་ཁ་འདི་བཟོ་གོ་ར། ཡ་སི་མར་སི་ཊི་ལ་འདི་ལམ་ཁ་འགོ་ནས་གསར་པ་བཟོ་གོ་ར། ད་འདི་བྱས་ནས་ང་ཚོ་ཕ་གི་ལ་ད་ལྟ་བོད་པ་ཁྲོམ་ས་མང་ཆེ་ད་ཕ་གི་བཀོག་དགོས་ཀྱི་རེད། ག་ཅི་ན་ན་ཁོ་ལམ་ཁ་བཟོ་དུས་ཁྲོམ་ས་པུ་ར་བཀོག་དགོས་ར། ཨ་ནི་ད་ལྟ་ཁྲོམ་ས་པུ་ར་བཀོག་བྱས་ད་ལྟ་མེ་གེ་བྷ་སི་ཊེན་གྱི་ལམ་ཁ་ཟུར་ལ་ཨ་ནི་ད་ཁྲོམ་སྟོན་གྱི་འདི་ས་ཆ་དུ་སྤྲད་ཡོད་ས་རེད། ཨ་ནི་ད་ལྟ་ང་རང་ངོ་ཤེས་ཀྱི་ཨ་ཅག་ཅིག་ཡོད་ར་སྙིང་རྗེ། ཨ་ནི་བློ་བཟང་ཨ་ཁུ་དེ་ཅིག་ཡོང་ནས་ཨ་ནི་ཡུ་ཊུབ་ཅིག་བཟོ་རོགས་བྱེད་དང་ཟེར་ར། ཨ་ནི་ད་ཕ་གིར་འགྲོ་ན་མ་ཤེས་ཧ་གོ་མ་རེད། གནས་ཚུལ་དེ་ག་རེ་ཡིན་མེད་ར། ད་ལྟ་ང་འོ་དེ་འགྲོ་བསྡད་ཡོད། ད་དེ་མེག་ལོར་སླེབས་ཚར་སོང་། ཨོ་ད་ཤི། ཡང་ཁོ་ཚོ་གི་ས་ཆ་དེ་སྐོར་ལ་ཅིག་རྙོག་དྲ་འདྲ་བོ་བཤད་ཡིན་ན་ཀི་ག་རེ་བྱེད་ན་དེ་ང་གོ་ཚུགས་མེད། དེ་ད་ལྟ་ང་ཕ་གིར་སླེབས་ར་གཞི་ནས་ཧ་གོ་གི་རེད། ད་ཁོ་ཚོ་ག་རེ་ཟ་ཅིག་ག་རེ་ལ་སོ་ཅིག་ཅིག་ལ་ཟེར་ར། ཁོ་རང་ཚོ་གི་ཅིག་སུ་ལ་ཅིག་སླེབས་ཀྱི་ཡོད་ཟེར་རེད། འོ་དེ་ཅིག་ད་ཡུ་ཊུབ་ཅིག་བཟོ་རོགས་བྱེད་ད་ལ་ས། ད་ང་རང་ད་འོ་དེ་འགྲོ་བསྡད་ཡོད། མེག་ལོར་དེ་དཀྱིལ་ནས་ད་མེག་ལོར་སླེབས་ས། ད་ག་རེ་ཕ་གིར་མཛད་སྒོ་འདྲ་བོ་ཡིན་ན་རེད། ག་རེ་ཡིན་ནའི་རེད། ད་ཅིག་ཕ་གིར་སླེབས་ན་མ་ཤེས་ཧ་གོ་མ་ར། དེ་ད་ལམ་ཁ་དེ་བཟོ་གོ་ར། ད་དེ་ནས་འགྲོ་ཡར་དེ་སྒྲོལ་མ་ཅོག་ནས་ཡ། ཞོགས་པ་བདེ་ལེགས། ད་དེ་ཝན་ཝེ་རོ་ཆགས་ཡོད་ར། ཡང་འཇམ་ཡོད། ད་རེས་ད་དེ་འཇམ་ཡོད་གི་མ། ཁ་ཆེ་འདི་ལམ་ཁ་དེ་ཁ་སང་བཟོས་ཚར་ཏེ། འདི་ལམ་ཁ་དེ་ཁ་སང་བཟོས་ཚར། ད་ཕར་ཕྱོགས་ངོ་ཕྱོགས་ལ་འདི་བོད་པ་ཁྲོམ་ས་དེ་མང་ཡོད་ར། འོ་དེ་གི་ཁྲོམ་ས་བར་གཏོར་རེད། ཨ་ནི་ཕ་གི་བྷ་སི་ཊེན་ལ་བཟོས། ད་ཁ་ཅིག་ལྟའོ་ར་ཕ་གི་འགྲོ་ནས། ད་མགྱོགས་པོ་ཤོག་ད་ལགས་སོ། མགྱོགས་པོ་ཡོང་ཡ་མི་འདུག་ཨ་ནི་འདི་ལྟར་འཇམ་གི་ལ་ཧ་འདི་མགྱོགས་པོ་འགྲོ། ད་སོ་སོ་ད་ནི་གང་མགྱོགས་མགྱོགས་འགྲོ་བ་བྱེད་ཀྱི་ཡོད་ད། ད་འདིའི་ལམ་ཁ་དེ་བཟོས་རེད། ད་སི་མར་སི་ཊི་ལམ་ཁ་འདི་ཡིན་ལབ་འོར་ད་གང་ཞིག་ད་ང་ཚོ་འདི་མེག་ལོར་གྱི་མེན་སི་ཀོ་ཝེར་སླེབས་སོང་། འདི་མེན་སི་ཀོ་ཝེར། ད་ཁྲོམ་ས་འདི་བ་ལ་ཡོད། དེ་ལ་ཡོད་རེད་ཁྲོམ་ས། འདི་ག་ཅི་རེད། ཨ་བེ་ཆ་ཅི་ང་ཤེས་ཤེས། ག་ཅི་རེད། ག་ཅི་རེད་དེ་ལ། ལེ་ཏྲེ། ག་རེ་རེད། ཨ་ལ་ལ། ང་ད་ཤེས་ཤེས་ཁྲོམ་ས་ག་རེ་བྱེད་ན་དྲན། ཁྱེད་ཁྲོམ་ས་གོ། ད་ལྟ་སྐྱེ་ལོ་མི་འདུག་གོ་རེ། ང་དེ་གཅིག་དེ་སྐད་བཏང་ས་ད་ལྟ། དེ་མོར་དེར་ཨིན་ཇཱ་ཤི་དེ་དེ་ཁྲོམ་ས་ཨིན་ཇཱ་ཤི། ད་ཅི་ནི་ཁྱེད་ཚོ་ང་ལ་ག་དུས་ལས། མི་ནང་ལས་གཟུགས་པོ་བཀྲུ་རིང་ང་དེ་ལི་འདུག་ར། ཞོགས་ཀས་ནས་ལབ་འོར་དེ་འདྲ་ཡིན་ན་ང་ཞོགས་ཀས་ནས་ལི་ར་ཡ། ལེ་ཊི་ལབ་ཀྱི་འདུག་ཞོགས་ཀས་ནས་ལབ་ང་ཞོགས་ཀས་ནས་ལི་ར་ནི། ང་གར་ཅི་ལོག་ཡ། ང་ནང་ལས་སླེབས་འོར་ས་གངས་སྐྱིད་ནས་སླེབས་འོར་ཡ། ང་དུག་ལོག་པའི་གཟུགས་པོ་བཀྲུ་ཡ་བྱེད་དེ་སྐྲ་དེ་རྣམ་པ་བསྟན་ཏེ། ནེཊ་མི་འདུག་བེ་ག་ལ་ཡ་གློག་ཤི་ད། ཡིན་ནི་ཁ་ཏེས་ལོག་ཡ། ད་ང་མི་ནི་ཀེ་ཤིང་ཞིག་སླེབས་པ་ཡ། ད་དེ་ཁྲོམ་ས་བཙུགས་ནས་རྙོག་དྲ་རོ་བཤད་ན་ཞེས་ཞེས་སྐད། གཟུགས་པོ་ཕྱེད་ཀ་བསྐྲུན་ལེན་དེ་གས། ང་ཚོ་བསྐྲུན་མེད་ང་འགྲོ། ཁོ་ན་འོ་ལེ། ང་ཚོ་དེ་བོད་པ་ཚོ་ཁྲོམ་ས་བོ་ར་ད་ལྟ་དེ་བྷས་སི་ཊེན་ངོས་ནས་ཚུར། དེ་ཤིབ་བྱས་ར་དེ་ཨོ་པོ་སིཊ་བྷས་སི་ཊེན་རེད་དེ། ད་ཡུ་ཊུབ་བཟོས་ཏེ་ཕྱི་ར་སོ་ག་ཡང་མར་ད་དེ་ཇ་ཅིག་བཏུང་ག་སླེབས་ཏག་ཏག་གོ་རང་། ར། ཁྲོམ་ས་ཧ་ཚོ་ཁྲོམ་ས་མང་པོ་དང་། ཨོ་ཐུགས་རྗེ་གནང་། ད་ཅང་ཆེ་གི་ཇ་ཅིག་སྟེར་ས་རེད། ད་འདི་རེད། ང་ཚོ་བོད་པ་ཁྲོམ་ས་ད་ལྟ་འགོ་ཚུགས་ཡོད་རེད། ག་རེ་དེ་སུབ་རེད། ཨོ་དེ། ང་ཚོ་ད་ལྟ་དེ་ཕ་གི་དེ་ལམ་ཁ་བཟོས་གོ་ར། འདི་ཤུ་བར་ཁོང་ཚོ་ཁྲོམ་ས་བོར་དེ་སྤེལ་ཡོད་རེད། ད་སྤྱི་བཏང་ནས་ཁྲོམ་ས་དེ་ས་ཆ་ད་ཡག་པོ་རག་ཡོད་རེད་ད། ད་ཅི་གར་བྱུང་ཡོད་མ་ལབ་ན་དེ། དེ་ད་ག་རང་ཁ་ཐུག་དེ་ལ་གད་སྙིགས་ཡོད་རེད་ད། དེ་གད་སྙིགས། ད་དེ་དེ་དཔེ་ཚོ་རེད་མ་གཞི་གཞན་པ་ད་དེ། ས་ཆ་དཔེ་ཡག་པོ་རེད། ད་དེ་ས་ཆ་འདུག་ས་དེ་ག་བ་སླེབས་པ་འགྲོ་འདུག་མ་སུ་རི། མ་སུ་རི་ཁྲོམ་ས་སླེབས་པ་འགྲོ་མི་འདུག་མ་སུ་རི། ད། ད་དེ་ཁོང་ཚོ་འདིར་མ་སྐྱེས་རེད་དེ་ཁྲོམ་ས་བོར་དེ། དེ་ལས་ཁྲོམ་ས་ང་ཚོ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཁྲོམ་ས་དྲུག་དེ་འདུག་ཡོད་ལ་ད་འདི། ཨ་མ་ཁྲོམ་ས་བོར་འདིར་མ་སྐྱེས་ད། ད་ག་རེ་ཟླ་བ་གཉིས་ཟིན་ག་རེ་ག་ཅི་ལ་ན་ཕ་གི་ལམ་ཁ་དེ་ད་བཟོས་ཟེག་མ་རག་ཡ། འདི་ཤི་བར་ང་ཚོ་བོད་པ་ཁྲོམ་ས་བོར་དེ་སྐྱེས་བཞག་སྙིང་རྗེ། ས་ཆ་ཡག་པོ་ཞེ་པོ་ཅིག་ར་བ་ལ་ཡོད་ར། ད་བ་ཡོད་མ་ར་ད་ག་ར་ར། ད་དེ་མ་སུ་རི་སླེབས་པ་འགྲོ་འདུག་ད། ཨ་ནི་ཨི་སྒང་འདི་ད་ང་རང་ཚོ་གི་སྐད་གྲགས་ཆེ་ཤོས་དེ་རེད། ཇུས་གཏོགས་རྐུབ་བཀྱག་ཨ་ནི་ཇུས་གཏོགས་རྐུབ་བཀྱག་གི་ད་ལྟ་ཞེ་པོ་བཟོས་ཡོད་རེད། ཁ་ས་ཕ་གི་ལ་ལྕགས་ཀྱི་དེ་འདྲ་དེ་ག་རེ་ཟ་བོན་ཌི་རོ་བཟོས། ཨ་ནི་སྔོན་མ་ལྕགས་རྐུབ་བཀྱག་ཡོད། ལྕགས་རྐུབ་བཀྱག་དེ་ཕར་བཤིག་ཨ་ནི་རྡོ་གི་རྐུབ་བཀྱག་བཟོས་རེད། དགུན་ཁ་ལ་རྐུབ་མང་ང་འཁྱག་ཅིག་འདུག་ད་འདི་རེད་དོ། དེ་ད་ཁོང་ཚོ་བསང་གསོལ་བཏང་ཡ་རེད་ཤག་ལ་ཡིན། ཡ་ད་ཏག་ཏག་རེད། རྟེན་འབྲེལ་བཟང་པོ་བསང་གསོལ་འགོ་བཙུགས་ཤོག་ད་འདི་ཤུགས་ངས་ཆ་ཅིག་བསྡད་ཤག་ཁ་ཅག་ངས་འདི་སྐྱེན་པ། སྲིད་ཞིའི་བར་དུ་བརྟན་གྱུར་ཅིག་ད་དེ་ལམ་ཁ་བྷས་སི་ཊེན་སྒོ་དེ་ཁེལ་བ་ར་དེ་ཅན་འཇམ་ཞུ་བྱ་ཡོད་ད་དེ། ད་དེ་ར་ང་ཚོ་ཁྲོམ་ས་ད་ཁོ་བོ་ར་དེ་ཚོ་རེད་ལས་དེ། ལྷ་རྒྱལ་ལོ། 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 ད་དེ་ང་ཚོ་མ་གི་ད་ང་ཚོ་དུ་མོ་ཅོ་གོང་དུ་ནས་ཡ་ཚང་མ་ཁྲོམ་ས་དེ་ཨ་མ་ཚང་མ་དེ་ཡོད་ད། ད་ང་ཚོ་ཨ་མ་ཁྲོམ་ས་དེ་རེད། ད་ད་སི་ད་སི་ཚང་མ་དེ་རེད། ད་ཁོང་ཚོ་རྒྱལ་པོ་ཞེ་དྲག་སྟེ། རྒྱ་མར་རྒྱ་མར་ད་མེད་མེད་ག་ཡ་མ་རེད། ག་རེ་ཨ་རེ། ད་ད་ལྟ་འདི་ཁྲོམ་ས་དེ་ག་རེད། གནས་སྐབས་རིང་ག་རེད་ཀྱི་ཡ་བེད་ཀོ་རོ་རེད། ད་ཡིན་ད་གནས་སྐབས་ཡིན་ལབ་ཀྱི་འདུག་སྐབས་སུ་རིང་ག་རེད། ང་ཚོ་ད་ལྟ་གཞན་པ་འདི་ཁྲོམ་ས་ས་ཆ་ཡག་པོ་འདུག་ཕ་ཕྱོགས་དེ་ཡག་པོ་ཡོད་རེད། ཚོང་དང་བེད་ཡག་ག་ཡོད་རེད། ཡིན་ནའི་ད་ག་ལམ་ཁ་བཟོ་གི་འདུག་ཕ་གི་ལམ་ཁ་བཟོ་གི་འདུག་ཁབ་སུ་དེ་སྤྲད་རེད། དེ་ནས་ཡང་ཕ་གིར་བཟོས་ཙང་ཕ་གིར་ཕར་གདན་འདྲེན་ཞུ་གི་རེད། ང་ཚོ་སྤྲད་ཀྱི་རེ་བ་ཡོད། རེད། ཨ་ལས་ད་དེ་ཁབ་སུ་རིང་ག་ར། གཞན་པ་འདི་ས་ཆ་དེ་ཡག་པོ་འདུག་དངོས་གནས་བར་མ་སུ་རི། མ་སུ་རི་དང་འདི་སླེབས་འགྲོ་དུས། ཨ་འདི་ཁོ་རང་ཚོ་ལ་སོ་དེ་ཚོང་པ་ཚོ་ལབ་ཀྱི་འདུག་མི་དེ་ཚོ་མང་ཙམ་ཕེབས་རོགས་བྱེད་ལབ་ཀྱི་འདུག་བོད་པ་ལ་རྒྱབ་སྐྱོར་གནང་རོགས་གནང་། ང་ཚོ་སྒོ་བྱང་ལ་གཟིགས་དང་། སྒོ་བྱང་ལ་གཟིགས། ཁ་བྱང་དེ་ང་ཚོ་བོར་བོད་ཀྱི་ཡོད་རེད་ད། གོ་བོར་གོ། ཕ་གི་ལ་སྐྱེས་ཡོད། ཕ་གི་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་ངེད་ཀྱི་གཟིགས་མོ་དེ་ད་ང་རང་ཚོ་རྡ་ས་མེག་ལོར་གྷན་ཇི་ལ་ཡོད། ཨ་ནི་ད་ལྟ་སི་མཱར་སི་ཊི་གི་ལམ་ཁ་བཟོ་གི་ཡོད་ར། ད་ལམ་ཁ་བཟོ་དུས་ག་ལ་ག་རེ་ང་ཚོ་ཕ་གིར་ཁྲོམ་ས་མང་པོ་ཡོད་རེད། ཨ་ནི་ཁྲོམ་ས་པོ་ར་ཕ་ནས་ཚུར་གཏོར་བྱས། ད་ལྟ་དེ་ད་ཅི་ངེད་ཀྱི་སྟོན་རྒྱུ་ད་ག་ར་རེད། ཁོང་ཚོ་ཁྲོམ་ས་པོ་ར་ད་ལྟ་ང་རང་ཚོ་དེ་བྷས་སི་ཊེན་འགྲོ་ས་ལམ་ཁ་ཁོ་རང་ལ་ཨ་ནི་ཁྲོམ་ས་ད་ལྟ་གནས་སྐབས་རིང་ག་ས་ཆ་དེ་སྤྲད་ཡོད་རེད། ད་ཅི་ང་ཏིས་སླེབས་ཏིས་ཕྱི་དྲགས་སོང་། ཁ་ཅིག་ནི་ཁོ་རང་ཚོ་གི་ལན་དེ་ཕྱི་པོ་སྤྲད་སོང་། ང་སླེབས་ཏིས་ཕྱི་དྲགས་སོང་། ཁོ་རང་ཚོ་ད་གཉིས་འདི་སྔོན་ལ་མཛད་སྒོ་འགྲོ་བྱོས་ར། འོ་དེ་ཚར་ཤག་ཨ་ནི་བསང་གསོལ་དང་འདི་སྐབས་དུས་ད་ང་ཏག་ཏག་སླེབས་ཐུབ་སོང་། དེ་ནས་ཁོ་རང་ཚོ་བསང་གསོལ་བྱས། དེ་ནས་གཞས་གཅིག་གཉིས་འཁྲབ་སོང་གོ་ཤེས། ཨ་ནི་ཁྲོམ་ས་ད་ག་རང་རེད། ད་ཅི་ངས་ལབ་པ་ནང་བཞིན་རེད། བྷས་སི་ཊེན། དེ་ནས་མ་ང་ཚོ་མེག་ལོར་མེན་ཅོག་ནས་ཨ་ནི་བྷས་སི་ཊེན་འགྲོ་གི་ཡོད། འདི་ད་ག་རང་ལམ་ཁ་ལ་ཡོད་རེད། ཨ་ནི་ད་རིང་གི་གཟིགས་མོ་ད་ག་རང་ཡིན། ཁྱེད་རང་ཚོ་ལ་ལྟད་མོ་ཆེན་པོ་བྱུང་ན་ལའིཀ་དང་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། བྱུང་ན་དེ་གཟིགས་མོ་དེ་ར་གང་མང་མང་ཨེ་འདྲ་ལྟ་རོགས་བྱེད་རོགས། གཟིགས་མོ་དེ་ཨེ་འདྲ་མེད་ད་མགྱོགས་པོ་བཏང་ཡ་དེ་མེད་པར་བྱས། གཟིགས་མོ་དེ་ག་ལ་གང་འཚམ་ག་ཚད་ལྟ་ཐུབ་ཐུབ་ལྟ་རོགས་གྱིས། ང་ལ་དེ་ཁེ་ཕན་ཡོད་ར། གཟིགས་མོ་གང་ཚོད་ལྟ་ན། ཨ་ནི་གཟིགས་མོ་ཚིག་དུས་ལྟ་མཛུ་གུ་གི་ཨེ་འདྲ་བི་ཀ་བཏང་བཞག་ན་ནི། ང་ཚོ་གི་གཟིགས་མོ་བཟོས་ནས་ཀྱི་ཞེ་དྲག་དོན་དག་དེ་ཚང་མ་འགྲུབ་ཀྱི་མེད་པ་འདྲ་ཆགས་ཀྱི་འདུག་ཨ། དེ་འདྲ་འདྲ་ཅིག་ཨ་ནི་ཁྱེད་རང་ཚོ་ལ་ངེད་ཀྱི་ཨ་ནི་ང་རང་ཚོ་ད་རི་ཀུ་ཨེ་སི་འདྲ་ཅིག་ཨ་ནི་གཟིགས་མོ་དེ་ཅིམ་གྱི་གང་མང་མང་ལྟ་རོགས་གྱིས། ང་རང་ཚོ་ད་ལྟ་ད་ཁོ་རང་ཚོ་དེ་རྡ་ས་གི་ད་ཁྲོམ་ས་ཚོ་ཨ་ཅག་ཚོ་ཁོ་རང་ཚོ་ཏིས་དགའ་ཐག་ཆོད་སོང་། ང་སླེབས་ནས་ཁ་ཉིན་ཡུ་ཊུབ་ཅིག་བཟོས་ར་རོ། གཞན་པ་ཡང་དེ་ལྟད་མོ་དེ་ཨ་འདྲ་རོགས་ཅིག་ཁོ་ཚོ་ཁྲོམ་ས་དེ་འདྲ་མང་སྤོས་སྐྱོ་དེ་ཞེ་དྲག་ཧ་མ་གོ་ན་ཁོ་རང་ཚོ་ལ་ཏིས་ཁེ་ཕན་ཡོད་རེད། ཅིག་གྱོང་འགྲོ་ར་སྲིད་རེད། དེ་བྱས་ནས་ད་ད་ལྟ་གཟིགས་མོ་དེ་འདྲ་ཅིག་བཟོས་ར་སོང་། འདི་ཁྲོམ་ས་ད་ག་རང་རེད། ཁྱེད་ཚོ་སྟོན་སོང་དེ། འདི་རེད། སྒང་ལ་ད་ག་རང་ཇུས་གཏོགས་རྐུབ་བཀྱག་རེད། འདི་སྒང་འདི།